ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གཟིམ་ཆུང་མཇལ་ཁའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་ཤག་གི་ལས་དོན་གནང་ཕྱོགས་སྤྱི་དང་། ལྷག་པར་དུ་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་མེ་གྷ་ལ་ཡའི་མངའ་སྡེའི་འཚམས་གཟིགས་སོགས་ཀྱི་སྐོར་ལ་ལྷག་སྙན་ཞུས་ཡོད་པ་གསུངས་སོང་། མི་སྣ་རྩ་བའི་ཆ་ནས་དེ་རྒྱུན་ལྡན་གྱི་འགྲོ་སྟངས་ཅིག་རེད། ཨ་ནི་ན་ནིང་སྤྱི་ཟླ་5་པའི་ཏ་རིག་27ལ་དམ་བཅའ་ཕུལ་བ་ནས་བྱས་བྱས། ཨ་ནི་སྐབས་དུས་སོ་སོ་ལ་ཡ་ཕྱོགས་བསྐྱོད་བྱས་པའི་རྗེས་སུ། ཨ་ནི་ས་གནས་ལ་སྐོར་སྐྱོད་བྱས་པ་དང་དེའི་མཇུག་འབྲས་དང་གནས་སྟངས་ག་འདྲ་ཡིན་མིན་དེ་གའི་ཆ་ཚང་ཅིག་ཨ་ནི་དྲ་རྒྱའི་བརྒྱུད་ནས་ཡང་མཇལ་ཁ་ཞུས་བྱས་ཡང་སྙན་སེང་ཞུ་ཡ་ཡོང་གི་ཡོད་རེད། བར་ལམ་ཅིག་ནས་སྙན་སེང་ཞུ་དགོས་ཡ་ཆ་ཚང་ཅིག་ཡིག་ཐོག་རང་ནས་ཡར་ཕུལ་བྱས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆ་ཚང་ཅིག་གཟིགས་ཞིབ་གནང་གི་ཡོད་རེད། ཡང་སྐབས་རེ་སྐབས་རེ་ཡིག་ཐོག་ནས་སྙན་སེང་ཞུས་པ་དང་ཡང་མཉམ་དུ་ཡང་ངག་ཐོག་ནས་སྙན་སེང་ཞུ་དགོས་ཡ་དང་། ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ག་རེ་ཕེབས་ཀྱི་འདུག་དེ་ཚོ་གཞི་བཞག་བྱས་ནས་ཡང་ང་ཚོ་མ་འོངས་པ་ལས་དོན་བྱེད་ཕྱོགས་ནས་ཡང་བསམ་བློ་བཏང་ཡ་དང་། དེའི་ཁྱད་པར་དེ་ཡོང་གི་ཡོད་དུས་ཙམ་པ། ཨ་ནི་ད་ལོ་འདྲ་བོ་ཆ་བཞག་གི་ཡིན་ན། སྤྱི་ཟླ་5་པའི་ནང་ལ་ཡང་དམིགས་བསལ་སྐུ་ཚབ་ཕེབས་པའི་སྐབས་རེད། དེའི་སྔ་རྗེས་ལ་ཡང་སྐུ་མདུན་མཇལ་ཁ་ཞུ་ཡ་དང་སྙན་སེང་ཞུ་ཡ་གོ་སྐབས་ཆ་ཚང་ཞིག་བྱུང་ཡོད་རེད། ངག་ཐོག་ནས། ད་འདིའི་རྗེས་ལ་ད་ང་ཚོའི་ལས་ཀ་བྲེལ་བ་མང་པོ་ཞིག་བྱས། ཨ་ནི་སྤྱི་ཟླ་ད་5་པ་6་པ་7་པ་དེ་བ་ལ་ཡང་སྐོར་སྐྱོད་མང་པོ་ཅིག་བྱས། ཨ་ནི་དེ་ནས་སྤྱི་ཟླ་8་པའི་ནང་ལ་ཡང་ཡང་ལས་ཁུངས་ལས་ཀ་མང་པོ་ཅིག་བྱེད་ཀྱི་བསྡད་པ་རེད། དེ་ལ་ཡང་ད་ལོ་གཙོ་བོ་དེ་མ་འོངས་པ་ལོ་བཞི་གི་འཆར་གཞི་བཟོ་ཡ་དང་། དེ་ཚོ་བྱས། ཨ་ནི་དེ་ནས་སྤྱི་ཟླ་8་པའི་ནང་ལ་ཡང་ཅེཀ་རི་པབ་ལིག་བཅར་བ་དང་། སྤྱི་ཟླ་9་པའི་ནང་ལ་ད་གྲོས་ཚོགས་ཚོགས། གྲོས་ཚོགས་ཚར་བའི་རྗེས་ལ་ཨ་ནི་ཇ་པན་ལ་བཅར་བ་དང་། ཨ་ནི་ཡོ་རོབ་ལ་བཅར་བ། ཨ་ནི་དེ་གའི་ཆ་ཚང་ཞིག་གནད་དོན་ག་རེ་ག་རེ་བྱུང་ཡོད་མེད། ཨ་རིའི་ནང་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་བོད་པའི་དོན་དག་ལ་ཡང་ལྟ་སྟངས་ག་འདྲ་ཞིག་ལྟ་གི་འདུག་ཡོ་རོབ་ནང་ལ་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་ད་ག་ནང་བཞིན་ད་ཇ་པན་དང་དེ་ཚོ་ནང་ལ་ཡང་འབྲེལ་བ་འགྱུར་བ་ག་འདྲ་འགྲོ་གི་ཡོད་མེད་དང་། ཨ་ནི་རྒྱ་གར་གཞུང་མཉམ་དུ་འབྲེལ་བ་ག་འདྲ་ཡོད་མེད་དེ་ཚོ་ཆ་ཚང་ཞིག་སྙན་སེང་ཞུས་བྱས་ཨ་ནི་མཉེས་པོ་ཞེ་དྲག་གནང་གི་འདུག་དེའི་ནང་ནས་བོད་ནང་ལོགས་གནས་ཚུལ་རེད། ཨ་ནི་ལྷག་པར་དུ་ཉེ་བའི་ཆར་ལ་ཡང་རྒྱ་ནག་ནང་དོན་རྐྱེན་ཅིག་ཏོག་དབྱིབས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་མི་མང་གིས་ཞི་རྒོལ་བྱེད་ཡ་དང་། དེ་དང་མཚུངས་པའི་གི་ཡང་ཅིག་རང་དབང་མང་གཙོ་དང་དེ་འདྲའི་གི་ཐོག་ལ་ཡང་ཞི་འབོད་བྱེད་མཁན་གྱི་གནས་ཚུལ་དང་། ཨ་ནི་ཅིག་བཙན་བྱོལ་ནང་ལ་ཡང་ལྷག་པར་དུ་ད་ང་རང་ཚོ་གཞིས་ཆགས་ཚོའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། སློབ་གྲྭ་ཚོའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། དགོན་པ་ཚོའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། དེ་གའི་ཆ་ཚང་ཅིག་ཡང་སྙན་སེང་ཞུས་ནས། ད་བཀའ་ཤག་གིས་ད་ལྟའི་རིང་ལ་ཡ་ཅིག་བསམ་བློ་ག་རེ་བཏང་པ་ཡིན་ནའི་ང་རང་ཚོ་དུས་ཡུན་འདི་གཅིག་པུ་རེད་མ་ཡིན་པ་བྱས་བྱས་ཕུགས་རྒྱང་རིང་པོའི་གི་བསམ་བློ་བཏང་ཡ་དེ་ཚོ་ལ་ཡ་དཔེ་མི་སྲིད་ཡག་པོ་བྱུང་ཤག་ཟེར་ནས། ཨ་ནི་སྐུ་མདུན་གྱིས་ཐུགས་མཉེས་པོ་ཞེ་དྲག་གནང་གི་འདུག་ཨ་ནི་རྩ་བའི་ཆ་ནས་ང་ཚོ་ཕར་ཚུར་སྐོར་སྐྱོད་ཕྱིན་པའི་སྐབས་ལ་པར་རིས་དང་དེ་ཚོའི་ཐོག་ནས་ཡང་སྐུ་སྒེར་དྲུང་ཆེ་རྣམ་པ་ཚོས་ཕྱོགས་སྒྲིག་བྱས་བྱས་ཡང་ཕུལ་ཡ་དེ་འདྲའི་སྙན་སེང་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁྱེན་པའི་ཐོག་ནས་སྐུ་མདུན་གྱི་དགོངས་གཞི་གཞིར་བཟུང་བྱས་ནས་ཨ་ནི་ལམ་སྟོན་གཞིར་བཟུང་བྱས་བྱས་ཨ་ནི་ང་ཚོ་ལས་ཀ་བྱས་ཡ་དེ་ཡིན།